འདི་ཡིན་པ་ན་སི་ལོ་ཝ་ཀི་རྒྱལ་ཁབ་བཙུགས་མཁན་གི་ཤི་ཅེ་པ་ཉི་ཁི་ཟེར་གི་དེའི་ཁང་པ་རེད་ཤག་འདི་འདྲ་རེད་འདི། ཁང་པ་གི་ནང་ཡིན་པ་ན་དེང་སང་འགྲེམས་སྟོན་ཁང་འདི་འདྲ་བཟོས་ཤག་དཔེར་ན་གྲོང་ཁྱེར་ཆུང་ཆུང་ད་གྲོང་གསེབ་རེད་འདུག་བ། འདི་འདྲ་བྱས་ནས་ཀི་གི་སྐྱེ་ཆོག་རེད་ཤག་འདི་འདྲ་བྱས་ནས་ཀི་གི་སྐྱེ་ནས་ཀི་གི་ད་སི་ལོ་ཝ་ཀི་གི་རྒྱལ་ཁབ་བཙུགས་མཁན་འདི་འདྲ་ཆགས་འདུག་བ། ཁོ་རང་ཡིན་པ་ན་སྤྱི་ལོ་1880་ནས་ཀི་གི་སྤྱི་ལོ་1919་བར་གི་མི་རེད་ཤག་ཁོ་རང་གྲོང་གསེབ་འདི་བ་ལ་སྐྱེས་པ་ཡིན་ནའང་ཁོ་རང་གི་སློབ་སྦྱོང་བྱེད་ས་དེ་ཅེཀ་གི་རྒྱལ་ས་པ་རག་ནས་ཀི་སློབ་སྦྱོང་བྱས་ནས་སློབ་སྦྱོང་ཚར་ལས་གཞུག་ལ་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ལ་འགྲོ་ནས་ཀི་དུ་བ་ཁོ་རང་གི་ཨ་སི་ཊོ་ནོ་མར་སྒང་ནས་ཀི་ལས་ཀ་རག་འདུག་བ། ཨ་སི་ཊོ་ནོ་མི་ཟེར་ན་ག་རེ་རེད་ཟེར་བ་ན་འཁོར་སྐར་ལ་སོགས་པ་ལ་སློབ་སྦྱོང་བྱེད་མཁན་དེ་འདྲ་ཅིག་རེད་ཤག་ལྷག་པར་དུ་ཁོ་རང་གི་ཆེད་སྦྱོང་དང་ཆེད་མཁས་པ་དེ་ག་རེ་རེད་ཟེར་བ་ན་ཉི་མ་དང་ཟླ་བ་སྐར་མ་ལ་ཞིབ་འཇུག་བྱེད་མཁན་དེ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་གཞུག་ལ་གནམ་གཤིས་ཀྱི་གནས་ཚུལ་གྱི་བརྟག་དཔྱད་ཀྱི་དེ་འདྲ་གི་འཕྲུལ་ཆས་ཅིག་བཟོས་ནས་ཀི་འཛམ་གླིང་སྒང་ནས་ཀི་མ་མིའི་གནམ་གྲུ་མང་པོ་ཞིག་ཅིག་བརྡབ་སྐྱོན་མ་བྱུང་ཡོང་ལ་ཕན་ཐོགས་རྒྱ་ཆེན་པོ་ཞིག་ཅིག་བྱུང་ཤག་ཡིན་པ་ཡིན་ནའང་སྟབས་མ་ལེགས་པ་ཞིག་ལ་ཁོ་རང་གཞུག་ལ་བ་ཏི་སི་ལ་བ་ནས་ཀི་གནམ་གྲུ་ནང་ནས་ཀི་མར་ཟགས་ནས་ཀི་གནམ་གྲུ་བརྡབ་སྐྱོན་བྱུང་ནས་ཀི་གྲོངས་ཤག་ཡིན་པ་ཡིན་ནའང་གནམ་གྲུ་བརྡབ་སྐྱོན་བྱུང་དགོས་ཡ་དེ་ཁ་ཅིག་སྐད་ཆ་བཤད་པ་ཡིན་ན་ཅེཀ་གི་སྐབས་དེའི་ཅེ་ཁི་སི་ལོ་ཝ་ཀི་གི་སྲིད་འཛིན་མ་སི་རི་ཀི་གི་བཀའ་བཏང་ནས་ཀི་གི་ཅེ་ཁི་སི་ལོ་ཝ་ཀི་གི་མ་མི་གི་གནམ་གྲུ་གཏོར་བ་རེད་དེ་འདྲ་ཟེར་གི་འདུག་ཡིན་པ་ཡིན་ནའང་ད་དངོས་ཡོད་ཀྱི་གཞུང་འབྲེལ་སྒང་ནས་སྐད་ཆ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་གནམ་གྲུ་ཡག་པོ་མ་ཡིན་པ་དང་དེ་ནས་སྐབས་དེ་དུས་གནམ་གཤིས་ཡག་པོ་མེད་པའི་དབང་གིས་ཁོ་རང་ཨི་ཊ་ལི་ནས་ཀི་གི་ཕྱིར་སི་ལོ་ཝ་ཀི་གི་རྒྱལ་ས་བ་ཏི་སི་ལ་བ་ལ་ཡོང་ནས་ཀི་གནམ་གྲུ་འབབ་ས་བཙལ་བའི་སྐབས་སུ་དེ་ནས་གནམ་གྲུའི་འཕྲུལ་ཆས་ལ་སྐྱོན་ཤོར་ནས་ཀི་ཁོ་རང་དང་ཁོ་རང་གི་རོགས་པ་ཚང་མ་གྲོངས་ཤག་དེ་འདྲ་གི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོ་རང་གིས་ཅེ་ཁི་དང་སི་ལོ་ཝ་ཀི་གཉིས་ཆ་ལ་མཉམ་པོ་རེས་བྱས་པ་ན་རང་བཙན་གྱི་རྒྱལ་ཁབ་ཅིག་ཐོབ་པ་ཡིད་ཆེས་བྱས་ནས་ཀི་ཁོ་རང་གི་མི་ཚེ་ནང་ནས་ཀི་དཀའ་ལས་བརྒྱབ་ནས་ཀི་དེ་ལ་འབད་བརྩོན་བྱས་ཤག་དམག་ཆེན་དང་པོ་འགོ་བཙུགས་པ་དང་མཉམ་པོ་གི་ཁོ་རང་གི་གོ་སྐབས་དམ་འཛིན་བྱས་ནས། ཁོ་རང་ཧྥ་རན་སི་གི་དམག་མི་ནང་ལ་ཞུགས་ནས་ཀི་སྐབས་དེ་དུས་ཁོ་རང་གི་Meteorology Earth Services ཟེར་ཡ་གི་གནམ་གཤིས་ཀྱི་གནས་ཚུལ་བརྟག་དཔྱད་ཀྱི་འཕྲུལ་ཆས་དེ་བཟོས་ནས་སྐད་གྲགས་བཞག་འདུག་བ། དེ་ལ་བརྟེན་ནས་ཀི་ཧྥ་རན་སི་གི་ནང་ལོགས་ནས་ཀི་ཁོ་རང་ལ་དམག་གི་བྱ་དགའ་རག་ཤག There, he effectively put in use the Meteorological Air Service, whose weather forecasts made possible to reduce losses of very fragile aircraft due to adverse weather. ཁོ་རང་གི་སྐུ་ཟླ་ཡིན་པ་ཡིན་ན་ཧྥ་རན་སི་གི་རྒྱལ་ས་ཕ་རི་སི་དང་སི་ལོ་ཝ་ཀི་གི་རྒྱལ་ས་བ་ཏི་སི་ལ་ཝ། དེ་ནས་སི་ལོ་ཝ་ཀི་གི་གྲོང་དང་གྲོང་ཁྱེར་མང་པོ་ནང་ནས་ཀི་གི་འདུག་ཁོ་རང་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་དམག་གི་དམག་དཔོན་བྱས་ནས་ཀི་གི་དེ་འདྲ་ཅིག་སྐད་གྲགས་བཞག་ཆོག་དེ་འདྲ་ཅིག་རེད་ཤག་དམག་དཔོན་བྱེད་པའི་སྐབས་སུ་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ། རྒྱང་མཐོང་ནང་ལོགས་ཀྱི་དམིགས་བསལ་གྱི་ཐག་རིང་པོ་མཐོང་ཡག་གི་དེ་འདྲ་བཟོ་ཤེས་ཀྱི་ཡོད་རེད་ཟེར་གྱི་འདུག་ཁོ་རང་ཡིན་པ་ཡིན་ན་དེ་བཟོ་ཡག་ལ་དཔེ་མཁས་པོ་ཡོད་རེད་ཟེར་གྱི་འདུག་དེ་གི་ཁོ་རང་དེ་འདྲ་བྱས་ནས་སྐད་གྲགས་ཆེ་ཤོས་དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནའང་ཁོ་རང་ལོ་38་ཡིན་པའི་སྐབས་སུ་སྤྱི་ལོ་1919་ལོ་གཅིག་སྐད་ཆ་བཤད་པ་ཡིན་ན་དེ་བཀྲོངས་མཁན་དེ་ཅེཀ་གི་སྲིད་འཛིན་མ་སི་རི་ཁི་རེད་ཟེར་ནས་ཁོས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཡིན་པ་ཡིན་ན་ཡང་། གཞུང་འབྲེལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་སྐབས་དེ་དུས་གནམ་གཤིས་ཡག་པོ་མེད་པའི་དབང་གིས་དེ་ནས་གནམ་གྲུ་གི་འཕྲུལ་ཆས་ལ་སྐྱོན་ཤོར་ནས་ཀི་མར་ཟགས་ཆོག་རེད་དེ་འདྲ་ཟེར་གྱི་འདུག་ཁ་ཅིག་གིས་གནམ་གྲུ་དེ་ཧང་ག་རི་གི་གནམ་གྲུ་རེད་བསམ་ནས་ཀི་ཅེ་ཁི་སི་ལོ་ཝ་ཁི་དམག་མི་གིས་གཏོར་བ་རེད་དེ་འདྲ་ཟེར་གྱི་འདུག་གང་ལྟར་ཀྱང་དེ་འདྲ་ཅིག་ཁོ་རང་གྲོངས་ཆོག་རེད་ཀྱང་གྲོངས་ཆོག་རེད། ད་ནི་ཁོ་རང་ཡིན་པ་ཡིན་ན་དེ་འདྲ་དེ་ཤི་པ་ནས་ཡིན་པ་ཡིན་ན་སྐྱེས་ས་འདི་གྲོང་གསེབ་འདི་འདི་རེད་བ། འདི་ཁོ་རང་སྐྱེས་ས་གི་གྲོང་གསེབ་འདི་རེད། དེང་སང་ཡིན་པ་ཡིན་ན་འགྲེམས་སྟོན་ཁང་བྱས་ནས་ཀི་གི་བཞག་བཞག་ད་ང་ཚོ་ཤི་པ་ནས་ཀི་གི་དུར་ས་ལ་སླེབས་བསྡད་ཡོད། སྒང་གི་འདི་ཁོ་རང་གི་དུར་ས་རེད། མཆོད་རྟེན་འདྲ་བོ་ཅིག་རེད་འདུག་བ། ཅ་ཁོ་རང་ཡིན་པ་ཡིན་ན་སི་ལོ་ཝ་ཁི་གི་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཡིན་པ་ཡིན་ན་ཅེཀ་གི་ཕྱོགས་ནས་ཀི་གི་ཁོ་རང་དམིགས་བསལ་གི་རྩ་ཆེན་པོ་བརྩི་གི་མི་འདུག་དེ་འདྲ་བའི་སྒང་ནས་ཀི་གི་ཕལ་ཆེར་ཅེཀ་གི་དང་སི་ལོ་ཝ་ཁི་གཉིས་ཀ་གཞུག་ལ་ལོགས་ལོགས་ཆགས་དགོས་ཡ་གི་དེ་འདྲ་ཡིན་སྲིད་པ་རེད། ད་དེང་སང་ཡིན་པ་ཡིན་ན་ཅེཀ་གི་དང་སི་ལོ་ཝ་ཁི་གཉིས་ཀྱི་རྒྱལ་ཁབ་ལོགས་ཀ་ལོགས་ཀ་རེད། ལོགས་ཀ་ཆགས་དགོས་ཡ་དེ་སྤྱི་ལོ་1993་ལོ་ལོགས་ཀ་ལོགས་ཀ་ཆགས་རྒྱུ་རེད། ཉི་མ་ཅེ་ཁེ་དང་སི་ལོ་ཝ་ཀི་མཉམ་པོ་བྱེད་དགོས་པ་ག་རེ་རེད་ཟེར་བ་ན། ཅེ་ཁེ་ཡིན་པ་ཡིན་ན་འཇར་མ་ནི་གི་དབུ་ནས་གི་ངོ་མ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་འཇར་མ་ནི་གི་ཡང་བསྐྱར་ཚུར་ལེན་གི་བསམ་ནས་གི་སྐྲག་བསྡད་ཡོད་རེད། སི་ལོ་ཝ་ཀི་ཡིན་པ་ཡིན་ན་ངོ་མ་ཧང་ག་རི་གི་དབང་སྒྱུར་འོག་ནས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཧང་ག་རི་གི་ཡང་བསྐྱར་ཚུར་ལེན་གི་བསམ་ནས་གི་སྐྲག་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་འཇར་མ་ནི་གི་ཕྱོགས་དང་སི་ལོ་ཝ་ཀི་གི་ཕྱོགས་ནས་གི་རྒྱལ་ཁབ་གཉིས་ཀ་ལ་ཉེན་ཁ་མེད་པའི་དབང་གིས་དེ་ནས་ཁོ་རང་གཉིས་ཀ་ལོགས་ཀ་ལོགས་ཀ་ཆགས་རྒྱུ་དེ་འདྲ་ཅིག་རེད་ཤག་ཆགས་དགོས་ཡག་གི་གནད་འགག་གཙོ་བོ་དེ་ཡང་ཤུགས་ཆེ་རེད་གི། ཤི་ཅ་པ་ནི་ཁི་ཟེར་གི་སི་ལོ་ཝ་ཀི་ཚིག་མཁན་གི། དེ་ཁོ་རང་ཚོས་ཡོད་ན་མེད་ན་དེ་དེ་འདྲ་གྱི་ལོ་38སྒང་ནས་གི་གྲོངས་འདུག་བ། གྲོངས་པ་སྐབས་དེ་ལ་ཡིན་པ་ཡིན་ནའང་ད་ལྟ་གནམ་གྲུ་གཏོར་མཁན་དང་བསད་མཁན་དེ་ཅེ་ཁེ་གི་སྲིད་འཛིན་མ་སི་རི་ཁི་ཡིན་པ་དེ་འདྲ་གི་དོགས་པ་ཅིག་ཟ་གི་འདུག་བ། གང་ལྟར་ཁོ་རང་ཅེ་ཁེ་དང་སི་ལོ་ཝ་ཀི་གི་རྒྱལ་ཁབ་མཉམ་པོ་བརྩི་མཁན་ཙམ་ཞིག་ཡིན་པ་ཙམ་ཞིག་མ་ཟད། ཁོ་རང་ཡིན་པ་ཡིན་ན་སི་ལོ་ཝ་ཀི་དང་ཅེ་ཁེ་ལ་རང་བཙན་ཐོབ་དགོས་ཡག་གི་ད་གྲོས་འདོན་མཁན་དང་འཆར་གཞི་འདོན་མཁན་ཨ་མ་མི་ནེའུ་མི་ན་སྐད་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་སི་ལོ་ཝ་ཀི་ཡིན་པ་ན་ཁོ་རང་ཚོའི་རྒྱལ་ཁབ་དེ་པཱ་ལགས་ལ་བརྩི་གི་འདུག་གྲོངས་ས་དེ་སི་ལོ་ཝ་ཀི་གི་རྒྱལ་ས་བྷ་ཅི་སི་ལ་ཝ་ཡིན་པ་ཡིན་ནའང་ཁོ་རང་གྲོངས་ནས་བཞུགས་ལ་ཁོ་རང་ཕུང་པོ་དེ་ད་ལྟ་ཁོ་རང་གི་ནང་ལ་འཁྱེར་ནས་ཡོང་ནས་གི་ད་ལྟ་ཁོ་རང་ཆེས་དགའ་ས་གི་རི་དེའི་སྒང་ནས་གི་སྦས་ནས་གི་ད་ལྟ་ཡིན་པ་ན་རི་དེའི་སྒང་ལ་ཁོ་རང་གི་དྲན་རྟེན་ཁང་དེ་འདྲ་གི་ད་ང་ཚོ་བོད་པ་འདྲ་བོ་ཡིན་པ་ན་མཆོད་རྟེན་འདྲ་བོ་དེ་འདྲ་བཞེངས་ནས་གི་མཆོད་རྟེན་འདི་འདྲ་ཆེན་པོ་རེད་འདི་འདིར། སྤྱིར་བཏང་ཁོ་རང་ཡིན་པ་ཡིན་ན་སྤྱིར་བཏང་ཉི་མ་དང་ཟླ་བ་སྐར་མ་དེ་ཚོ་ལ་ཞིབ་འཇུག་བྱེད་ཡ་དེ་ཁོ་རང་གི་པཱ་ལགས་ལ་རྩ་བ་ཉིད་ནས་གི་འདོད་པ་མི་འདུག་སྤྱིར་བཏང་གི་ཉི་མ་དང་ཟླ་བ་སྐར་མ་དེ་ཚོ་ལ་ཞིབ་འཇུག་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་སྤྱིར་བཏང་གི་ཆོས་ལུགས་ལ་མི་དགའ་མཁན་ཆོས་ལུགས་ལ་རྡོག་རྡོག་དད་པ་མེད་མཁན་དེ་འདྲ་རེད་བ། ཚན་རིག་པ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་པཱ་ལགས་ཡིན་པ་ན་ཡེ་ཤུའི་ཆོས་ལུགས་ཀྱི་ཨི་ཝན་ཇ་ལི་ཁོ་གི་ཆོས་དཔོན་དེ་འདྲ་རེད་འདུག་བ། ཡེ་ཤུའི་གི་ཨི་ཝན་ཇ་ལི་ཁོ་ཡིན་པ་ན་ཨ་རིའི་ནང་ལོགས་ཀྱི་དེང་སང་ཁྲམ་ཕུ་གི་རྒྱབ་སྐྱོར་ཡོད་ན་མེད་ན་དེ་འདྲ་རེད། ཁོ་རང་གི་པཱ་ལགས་ལ་ཡིན་པ་ན་སྤུ་གུ་12ཡོད་རེད། སྤུ་གུ་12ནང་ནས་གི་ད་ལྟ་ཤི་ཅེ་པ་ནི་ཁི་ཡིན་པ་ན་ཨང་དྲུག་པ་རེད་ཟེར་གི་འདུག་ཁོ་རང་སྤུ་གུ་ཆུང་ཆུང་ཡིན་པའི་སྐབས་སུ་གཟུགས་པོ་ཆུང་ཆུང་ཤ་སྐམ་པོ་དེ་འདྲ་རེད་ཟེར་གི་འདུག་ཁོ་རང་ཡིན་པ་ན་ཁོ་རང་གི་གྲོད་ཁོག་ལ་ན་ཚ་འོ་དེ་འདྲ་ཡོད་རེད། ཡོད་གི་ཡོད་གི་ལ་ཡང་ཁོ་རང་གི་དཀའ་ལས་བརྒྱབ་ནས་གི་རྩ་བ་ནས་གི་ལས་ཀ་འཐུས་ཤོར་བཏང་ཡོད་མ་རེད། ཁོ་རང་ལ་བུ་མོ་དགའ་མཁན་མང་པོ་ཞིག་ཅིག་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་གི་སེམས་པ་ཤོར་ནས་གི་ཆང་ས་རྒྱག་གི་ཡིན་ཟེར་ནས་གི་ཁས་ལེན་བྱེད་ས་དེ་ཨི་ཊ་ལི་གི་བུ་མོ་ཇུ་ལི་ཡ་ན་བེ་ཛོ་ནི་རེད། ཡིན་པ་ཡིན་ནའང་ཁོ་རང་གཉིས་ཀྱི་ཆང་ས་མ་བརྒྱབ་པའི་སྔོན་དུ་ལ་ཡིན་པ་ཡིན་ན་ཁོ་རང་གི་གནམ་གྲུ་བརྡབ་སྐྱོན་བྱུང་ནས་གི་ཁོ་རང་གྲོངས་ཡོད་རེད། ཡིན་པ་ཡིན་ནའང་ཨི་ཊ་ལི་གི་བུ་མོ་ཇུ་ལི་ཡ་ན་བེ་ཛོ་ནི་ཡིན་པ་ཡིན་ན། ཁོ་རང་ལ་རྩེ་གཅིག་ཏུ་བརྩེ་བ་སྤྲད་ནས་གི་མི་ཚེ་གང་ག་ལ་ཆང་ས་མ་བརྒྱབ་ནས་གི་བསྡད་ཡོད་རེད། ཁོ་རང་གི་པཱ་ལགས་ཁ་ལག་ཉན་ནས་གི་སློབ་སྦྱོང་མ་བྱས་པའི་དབང་གིས་པཱ་ལགས་ཁོ་རང་ནང་ལ་ཕུད་ནས་གི་དེ་ནས་པཱ་ལགས་དང་ཁོ་རང་གཉིས་ཀྱི་བར་ལ་ལོ་1ལྷག་ལ་ཁ་གཏམ་མི་འདུག་བ། ཡིན་པ་ཡིན་ནའང་ཁོ་རང་གི་སི་ལོ་ཝ་ཀི་གི་རྒྱལ་ཁབ་བརྩི་ཡ་ཆེད་དུ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་གི་ཅེ་ཁེ་དང་སི་ལོ་ཝ་ཀི་གི་མཉམ་པོ་གི་རྒྱལ་ཁབ་བརྩིས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སི་ལོ་ཝ་ཀི་གི་ཕྱོགས་ནས་གི་ཡིན་པ་ཡིན་ན་ཁོ་རང་སི་ལོ་ཝ་ཀི་གི་རྒྱལ་ཁབ་གི་པཱ་ལགས་བརྩི་གི་འདུག་ཁོ་རང་གི་དེབ་ཡང་འདི་འདྲ་འདུག་དེ་ད་དེ་དེབ་མང་པོ་ཡོད་རེད། ད་ཡིན་ནའང་དེ་འདི་འདྲ་འདུག་དེ་ནས་ཁོ་རང་གི་གསར་གཏོད་བྱས་པ་གི་གནམ་གཤིས་ཀྱི་གནས་ཚུལ་ལ་ལྟ་ཡག་གི་འཕྲུལ་ཆས་དེ་གནམ་གྲུ་དེ་ཚོས་བེད་སྤྱོད་བཏང་ནས་གི་དམག་གི་གནམ་གྲུ་དེ་ཚོས་དམག་མི་ཟ་ཡག་ཆེད་དུ་ཕན་ཐོགས་ཞེ་པོ་ཅིག་བྱུང་ཡོད་རེད་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་འཕྲུལ་ཆས་དེ་འཛམ་གླིང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་བེད་སྤྱོད་བཏང་ཡོད་རེད་ཟེར་གི་འདུག་དེ་འདྲ་བྱས་ནས་གི་བསམ་བློ་བཏང་པ་ཡིན་ན། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་དེ་ལ་ཡིན་པ་ཡིན་ན་བོད་པ་དེ་ཚོས་དེ་འདྲ་ཟེར་གི་འདུག་བ། རྒྱ་མིའི་དམག་ཡོད་ས་དེ་བ་ལ་ཡིན་པ་ཡིན་ན་སྨུག་པ་འཐིབས་ཀྱི་འདུག་བོད་པ་གི་དམག་མི་ཡོད་ས་དེ་བ་ལ་ཡིན་པ་ཡིན་ན་སྨུག་པ་འཐིབས་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོ་ལ་ལྷ་དང་སྲུང་མ་མི་འདུག་ཟེར་ནས་གི་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། དོན་དངོས་གི་རྒྱ་མིའི་གི་དམག་མི་དེ་ཚོ་ཡིན་པ་ཡིན་ན་གནམ་གཤིས་ཀྱི་གནས་ཚུལ་ཧ་གོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཆར་པ་བཏང་པའི་སྐབས་སུ་སྨུག་པ་འཐིབས་པའི་སྐབས་སུ། ཁོ་རང་ཚོས་སྨུག་པ་ནང་ལོགས་ལ་མར་ཡོང་གི་འདུག་བ། གནམ་གཤིས་ནག་པའི་སྐབས་སུ། དེ་འདྲའི་བོད་པ་དེ་ཚོས་སྨུག་པ་ནང་ནས་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་རྒྱ་མིས་རྩྭ་ཐང་སྒང་ནས་གི་མེ་མདའ་བརྒྱབ་ནས་གི་བསད་ནས་གི་དཀའ་ངལ་མྱོང་འདུག་བ། ཤི་ཅེ་པ་ནི་ཁི་ཡིན་པ་ཡིན་ན་གནམ་གཤིས་ཀྱི་གནས་ཚུལ་ལ་ཆེད་མཁས་པ་ཡིན་པ་ཙམ་ཞིག་མ་ཟད་གནམ་གཤིས་ཀྱི་གནས་ཚུལ་བརྟག་ཞིབ་ཀྱི་ འཕྲུལ་ཆས་ཡག་ཤོས་དེ་ཁོས་གསར་གཏོད་བྱས་འདུག་བ། ཏན་ཏན་གི་རྒྱ་མི་དམག་མི་དེ་ཚོས་དེའི་ལག་རྩལ་དེ་བེད་སྤྱོད་བཏང་ནས་གི་བོད་པ་ལ་དམག་རྒྱག་ནས་གི་ཕམ་པ་ཏན་ཏན་བཏང་ཡོད་རེད་བ། བོད་པ་ལ་ཁོ་འདྲ་བོ་ཅིག་ཡོད་ན་དེ་ནི་གནམ་གཤིས་ཏག་ཏག་ཧ་གོ་ཡོད་རེད་བ། ད་སྐྱེས་ས་གི་གྲོང་གསེབ་འདི་རེད། དེང་སང་འགྲེམས་སྟོན་ཁང་ཞིག་བཞག་སྒང་གི་དེ་ཁོ་རང་གི་ཕུང་པོ་སྦས་ས་རེད།